དེ་དང་དཔེ་མཚུངས་པ་མང་པོ་ཡོད་རེད། ཁ་ཤས་ཞུ་བ་ཡིན་ན་དེ་ངེས་པ་སྐྱེ་ཡ་ལ་ཁྱད་པར་ཏོག་ཙམ་ཡོད་རེད་བསམ་གྱི་འདུག་དཔེ་འདྲ་ཅིག་ཆ་བཞག་པ་ཡིན་ན། འབབ་ཆུ་ཡིན་ན་རེད། རྒྱ་མཚོ་ཡིན་ན་རེད། ཆུ་ཆེ་ཆུང་། རྒྱ་མཚོ་ཆེ་ཆུང་ཟེར་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་རེད་བ། ཡིན་ན་ཡང་ཆུ་དེ་ཕོར་པ་ནང་བླུགས་ཚར་དུས། མང་ཉུང་སྐད་ཆ་མ་གཏོགས་དེ་ཆེ་ཆུང་སྐད་ཆ་བཤད་ཀྱི་ཡོད་མ་རེད་བ། ཆུ་ཡིན་པ་འདྲ་འདྲ་རེད་དེ། ཆུ་དེ་གནས་ས་གི་གཞི་དེ་མ་འདྲ་བའི་དབང་གིས་ཁྱད་ཆོས་མ་འདྲ་མ་འདྲ་བ་རྒྱག་གི་ཡོད་རེད་བ། གཉིས་པ་དེ་ཆུ་བོ་ཟེར་ཡ་དེ་ག་རེ་ཟེར་ན་ཐག་པ་ཆད་པ་ནང་བཞིན་ཟེར་ནས་ང་ཚོ་བོད་ལ་གཏམ་དཔེ་ཡོད་རེད་བ། ཐག་པ་ཆད་ཡོང་དུས་ཨ་ནི་ཐག་ཟེར་ཐག་ར་འདྲ་ཆད་འགྲོ་གི་ཡོད་རེད། ཐག་པ་ལ་ཁོ་མིང་ཐག་པ་ཟེར་ཐོགས་ཀྱི་རྒྱུ་མཚན་དེ་ཡང་ཁོ་རང་ཐག་པ་ཆད་པའི་སྐབས་ཀྱི་སྒྲ་དང་འབྲེལ་ནས་མིང་དེ་ཐོགས་རེད་ཟེར་དེ་ཚོ་གཅིག་བྱས་ན་ཏན་ཏན་འབྲེལ་བ་ཡོད་རྒྱུ་རེད་བསམ་འདུག་བྱས་ཙང་སེམས་ཐག་ཆོད་པོ་ཟེར་ཡོང་དུས། དེ་ཡིན་དུས་ད་ལྟ་ངས་གོང་དུ་ཞུས་པ་དེ་ཚོ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། དངོས་གནས་ཀྱི་གནས་ལུགས་ཚད་ལས་འདས་སྦ་གོ་ཤ་ལས་བཅོས། བོད་ཀྱི་སྲོལ་རྒྱུན་དང་མཐུན་པ་དེ་འདྲས་ཅིག་ལབ་དགོས་ཡོད་པ་ཡིན་ན། ཨ་ནི་ཐེངས་གཅིག་ཐུག་པ་ཡིན། ཐེངས་གཅིག་ཟོས་པ་ཡིན། ཐེངས་གཅིག་སོང་བ་ཡིན། ཐེངས་གཅིག་མཐོང་སོང་ཟེར་འདྲ་བོ། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། དེ་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་། དེང་སང་སྤྱི་ཚོགས་ནང་མ་དག་རྒྱུན་འབྱམས་སུ་འགྲོ་བཞིན་པའི་ཐ་སྙད་ཁ་ཤས་ཅིག་གི་སྐོར་ལ། ལོ་རྒྱུས་མཁས་པ་ཆབ་མདོ་ཤེས་རབ་ལགས་ཀྱིས་འགྲེལ་བརྗོད་དང་སྦྲགས་ཡོ་བསྲང་གནང་བའི་ཁོང་གི་དྲ་རྒྱ་ནས་ཟུར་འདོན་ཞུས་པའི་ཚན་པ་གཉིས་པ་དེ་གཤམ་ལ་གསན་རོགས་གནང་ཞུ་རྒྱུ་དང་། ཚན་པ་དང་པོ་དེ་ལན་གཅིག་གསན་རོགས་གནང་ལེ་ཚན་494པའི་ནང་གསན་ཐུབ་ཀྱི་རེད། བོད་ཀྱི་བརྡ་སྤྲོད་རིག་གནས་གསན་གཟིགས་གནང་མཁན་ཚང་མ་ལ་ཡང་འཚམས་འདྲི་ཞུ་བ་དང་སྦྲགས། དེང་སང་མ་དག་རྒྱུན་འབྱམས་སུ་འགྲོ་བཞིན་པའི་ཐ་སྙད་ཁ་ཤས་ཅིག་གི་སྐོར་ལ་སྐད་ཆ་ཕྲན་བུ་ཅིག་བཤད་ཡ་ཡིན། ཐོག་མར་པར་རིས་འདི་ལ་ཅིག་གཟིགས་པ་ཡིན་ན། འདི་གི་ནང་ལོགས་ལ་ཐ་སྙད་གཉིས་བྲིས་བཞག་ཡོད། དེང་སང་བོད་པ་ཚོས་དྲ་ཐོག་ལ་གཏམ་བཤད་སྤེལ་བསྡད་པ་འདི་ཚོའི་ནང་ལོགས་ལ་ཚིག་ཐག་མཐོན་པོ་ཟེར་དེ་མང་པོ་ཅིག་ལབ་བསྡད་ཀྱི་འདུག་ངས་སྔོན་མ་ཡང་དྲ་རྒྱ་དེ་འདྲའི་གི་ནང་ལོགས་ལ། དྲ་རྒྱ་ཚོགས་པ་དེ་འདྲའི་ནང་ལོགས་ལ་འབོད་སྐུལ་དེ་ཞུས་ཡིན་ཏེ། ད་དུང་མཚམས་བཞག་གི་མི་འདུག་ས། ཨ་སི་སྐུ་རྩེད་ཞུས་ཡིན། ཚིག་ཐག་མཐོན་པོ་ཟེར་ལབ་པ་ཡིན་ན་དེ་བོད་ཀྱི་བརྡ་སྤྲོད་ཀྱི་འགྲོ་སྟངས་དང་མཐུན་གྱི་ཡོད་མ་རེད། གཙོ་ཆེ་ཤོས་དེ་ང་ཚོ་བོད་ཀྱི་ཐ་སྙད་བེད་སྤྱོད་བཏང་སྟངས་ཀྱི་གཞུང་ལུགས་ཅིག་ཡང་ན་ཡུལ་གྱི་གོམས་པའི་གཤིས་ལུགས་ཅིག་ཡོད་རེད་བ། ལམ་དང་ལུགས་སྲོལ་ཅིག་ཡོད་རེད་བ། འོ་དེ་དང་མཐུན་གྱི་ཡོད་མ་རེད། གལ་སྲིད་མཐོན་པོ་ཟེར་དེ་ཡིན་གཅིག་མིན་གཉིས་ལབ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་སྐད་གསང་མཐོན་པོའི་ལབ་ཀྱི་ཡོད་ཟེར་འདྲ་བོ། ཡང་ན་སྤོབས་པ་མཐོན་པོའི་ལབ་ཐུབ་ཀྱི་ཡོད། ལབ་ཀྱི་ཡོད་ཟེར་བ་འདྲ་བོ། བཤད་ཀྱི་ཡོད་ཟེར་བ་འདྲ་བོ། འོ་མཐོན་པོ་ཟེར་དེ་ཡིན་གཅིག་མིན་གཉིས་དགོས་ཀྱི་ཡོད་ན། ཨ་ནི་ཚིག་གྲོགས་ཐ་སྙད་གཞན་པ་བེད་སྤྱོད་བཏང་ན་མ་གཏོགས་ཀྱི། ཚིག་ཐག་ཟེར་ནས། ཨ་ནི་ཚིག་དེ་ཐག་པ་ལ་དཔེ་སྦྱར་ནས་ཆ་ལ་སླེབས་ཡོང་བའི་རྗེས་སུ། ཨ་ནི་མཐོན་པོ་ཟེར་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ག་འདྲས་རེད་ཟེར་ན། དངོས་པོ་ག་འདྲས་ཅིག་ཡིན་ན་ཡང་ཁོ་ལ་ཁྱད་ཆོས་སྦྱར་ཡོང་དུས། ཚང་མ་དེ་གཅིག་མཚུངས་བྱས་ནས་སྦྱར་ཡག་གི་ལུགས་སྲོལ་དེ་ཡོད་མ་རེད། མ་འདྲ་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 བ་ཡོང་གི་ཡོད་རེད། དཔེར་ན་ང་ཚོ་ཐག་པ། ཐག་པ་ཧ་གོ་གི་རེད་བ། ང་ཚོ་བོད་ནས་ཡིན་ན་གཙོ་བོ་འབྲི་གཡག་གི་རྩིད་པ་གི་བཟོས་བཞག་པའི་ཚུར་འགྲེམས་ནས་ད་ཐག་པ་བཟོས་བཞག་པ་དེ་ལ་ལབ་གི་ཡོད་རེད་བ། གཙོ་བོ་ཐག་པ་ཟེར་དུས། ཨ་ནི་ཕྱིས་སུ་ཡིན་ན་རྩྭ་ཐག་ཟེར། རྩྭ་གི་ད་ཤིང་གི་པགས་པ་གི་བཟོས་བཞག་པའི་ཐག་པ་དེ་འདྲ་ཡོད་རེད་བ། གང་ལྟར་ཐག་པ་ཟེར་དེ་ལབ་ཡོང་དུས་ཨ་ནི་དེ་གི་ཁྱད་ཆོས་ལ་རིང་པོ། ཐུང་ངུ། སྦོམ་པོ། ཕྲ་བོ། འོ་དོ་ཟེར་གྱི་ལབ་མ་གཏོགས་ཨ་ནི་ཐག་པ་དེ་མཐོན་པོ། དམའ་བོ། དེ་འདྲའི་གི་ལབ་ཡ་ལུགས་སྲོལ་ཡོད་མ་རེད་བ། བྱས་ཙང་ཚིག་ཐག་ཟེར་ནས་ཚིག་དང་ཐག་པ་གཉིས་སྦྲེལ་ཡོང་དུས་ནི་དེ་ལ་མཐོན་པོ་ཟེར་ལབ་པ་ཡིན་ན་གད་མོ་ཤོར་ཡ་འདྲ་བོ་ཆགས་འགྲོ་གི་ཡོད་རེད། དེ་བོད་ཀྱི་ལམ་སྲོལ་དང་མཐུན་གྱི་ཡོད་མ་རེད། དེ་དང་དཔེ་མཚུངས་པ་མང་པོ་ཡོད་རེད། ཁ་ཤས་ཞུ་བ་ཡིན་ན་དེ་ ངེས་པ་སྐྱེ་ཡ་ལ་ཁྱད་པར་ཏོག་ཙམ་ཡོད་རེད་བསམ་གྱི་འདུག་དཔེ་འདྲ་ཅིག་ཆ་བཞག་པ་ཡིན་ན། འབབ་ཆུ་ཡིན་ན་རེད། རྒྱ་མཚོ་ཡིན་ན་རེད། ཆུ་ཆེ་ཆུང་། རྒྱ་མཚོ་ཆེ་ཆུང་ཟེར་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་རེད་བ། ཡིན་ན་ཡང་ཆུ་དེ་ཕོར་པ་ནང་བླུགས་ཚར་དུས། མང་ཉུང་སྐད་ཆ་མ་གཏོགས་དེ་ཆེ་ཆུང་སྐད་ཆ་བཤད་ཀྱི་ཡོད་མ་རེད་བ། ཆུ་ཡིན་པ་འདྲ་འདྲ་རེད་དེ། ཆུ་དེ་གནས་ས་གི་གཞི་དེ་མ་འདྲ་བའི་དབང་གིས་ཆེ་ཆུང་མ་འདྲ་མ་འདྲ་བ་རྒྱག་གི་ཡོད་རེད་བ། དེ་ག་ནང་བཞིན་སྤགས་ལ་ཆེ་ཆུང་ཟེར་གི་རེད་དེ། རྩམ་པ་ལ་ཆེ་ཆུང་ཟེར་གི་མ་རེད་བ། མང་ཉུང་མ་གཏོགས། མར་ལ་ཆེ་ཆུང་ཟེར་གི་རེད་དེ། མར་ཁུ་ལ་ཆེ་ཆུང་ཟེར་གི་མ་རེད་བ། མང་ཉུང་མ་གཏོགས། འོ་དེ་ག་ནང་བཞིན་ང་ཚོ་ཚིག་ཐག་ཟེར་ནས་ཐག་པ་གི་སྒྲ་དེ་སྦྱར་ཚར་བའི་རྗེས་སུ། ཨ་ནི་དེ་ལ་མཐོ་དམན་གྱི་སྐད་ཆ་དེ་ང་ཚོ་བོད་ཀྱི་ལམ་དང་ལུགས་སྲོལ་དང་མཐུན་གྱི་ཡོད་མ་རེད། ཐག་པ་གི་སྒྲ་དེ་ཚིག་གཅིག་པོ་ལ་མ་ཡིན་པ་སེམས་ལ་ཡང་རྒྱག་གི་ཡོད་རེད་བ། ཚིག་ཐག་ཆོད་པོ་ཟེར་བ་ནང་བཞིན་སེམས་ཐག་ཆོད་པོ། འདི་ཐག་པ་དེ་ག་རེ་བྱས་ནས་བེད་སྤྱོད་བཏང་གི་ཡོད་རེད་ཟེར་ན། འོག་གི་ཚིག་ཆོད་པོ་ཟེར་གྱི་འདུག་བ། འོ་དེ་དང་འབྲེལ་བ་ཐོན་ཡོང་དུས་ད་གནའ་བོའི་མི་གིས་འདི་གི་ཐ་སྙད་དེ་བེད་སྤྱོད་བཏང་ཡོད་རེད། ད་འདི་གི་དོན་དག་འདྲ་བོ་དེ་ག་རེ་ཟེར་ན། ཐག་པ་ཟེར་ཡ་དེ་གཅིག་ནས་མཁྲེགས་པོ་ཡིན་པ། ཁོ་ལ་འཕོ་འགྱུར་ཟེར་ཞེ་པོ་འགྲོ་གི་ཡོད་མ་རེད། དང་པོ་ཕྲ་བོ་ཡིན་ན་རེད། སྦོམ་པོ་ཡིན་ན་རེད། རིང་པོ་ཐུང་ངུ་ག་རེ་ཡིན་ན། ཁོ་རང་བརྟན་པོའི་རང་བཞིན་ཡིན་པ། ཐག་པ་ལས་གཞན་པའི་དྲུང་པ་ཟེར་དེ་འདྲ་ཡོད་རེད། ང་ཚོ་ཕ་ཡུལ་ནས་ནི་ད་རྒྱུན་པོ་ཀོ་བ་གི་བཟོས་བཞག་པའི་ཡང་དེ་འདྲ་ཡོད་རེད་བ། འོ་དེ་ཚོ་ཡིན་ན་ཨ་ནི་རློན་པ་རེད་ཡོང་བའི་སྐབས་སུ་ཀོ་བ་ནར་འགྲོ་གི་རེད། ཡང་སྐམ་ཡོང་དུས་ཚོ་འཁུམ་ནས་ཁོ་ལ་འཕོ་འགྱུར་མང་པོ་འགྲོ་ཡ་ཡོད་རེད། གང་ལྟར་སྤུ་གི་རིགས་ཀྱི་བཟོས་བཞག་པའི་ཐག་པ་ཅིག་ཡོད་རེད་བ། དེ་ཚོ་ལ་འཕོ་འགྱུར་ཟེར་ཞེ་དྲག་མེད་ཁོ་ཧ་ཅང་གི་བརྟན་པོའི་རང་བཞིན་བྱས་ནས་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་དང་ཡང་འབྲེལ་བ་ཅིག་ཆགས་ཀྱི་ཡོད་རེད། གཉིས་པ་དེ་ཆོད་པོ་ཟེར་ཡ་དེ་ག་རེ་ཟེར་ན་ཐག་པ་ཆད་པ་ནང་བཞིན་ཟེར་ནས་ང་ཚོ་བོད་ལ་གཏམ་དཔེ་ཡོད་རེད་བ། ཐག་པ་ཆད་ཡོང་དུས་ཨ་ནི་ཐག་ཟེར་ཐག་ར་དྲ་ཆད་འགྲོ་གི་ཡོད་རེད། ཐག་པ་ལ་ཁོ་མིང་ཐག་པ་ཟེར་ཐོགས་ཀྱི་རྒྱུ་མཚན་དེ་ཡང་ཁོ་རང་ཐག་པ་ཆད་པའི་སྐབས་ཀྱི་སྒྲ་དང་འབྲེལ་ནས་མིང་དེ་ཐོགས་རེད་ཟེར་དེ་ཚོ་གཅིག་བྱས་ན་ཏན་ཏན་འབྲེལ་བ་ཡོད་རྒྱུ་རེད་བསམ་འདུག་བྱས་ཙང་སེམས་ཐག་ཆོད་པོ་ཟེར་ཡོང་དུས་ཨ་ནི་རྦད་དེ་ཐེ་ཚོམ་མེད་པ། ཡིད་གཉིས་ཐེ་ཚོམ་མེད་པ། དེ་འདྲའི་ཅིག་གི་བརྟན་པོ་ཞེ་པོ་ཅིག་ཡིན་པའི་སྐད་ཆ་དེ་བཤད་དགོས་རེད། སེམས་ཐག་ཆོད་པོ་ཟེར་ཡོང་དུས། ད་སེམས་ཐག་མ་ཆོད་ན་ག་རེ་ཆགས་ཀྱི་རེད་ཟེར་ན། ཨ་ནི་ཐེ་ཚོམ་ཟེར་དེ་ཡོང་གི་རེད་བ། ཐེ་ཚོམ་གྱི་མིང་ལ་ག་རེ། ནེམ་ནུར་ཟེར་གི་རེད། ད་སྔ་མོ་ང་ཚོ་བོད་ཀྱི་ནེམ་ནུར། ནེམ་ནུར་ཟེར་དུས་ཁོ་ཐག་པ་ཆད་པ་ནང་བཞིན་མར་ཁ་ཐུག་མ་ཆད་པ་བྱས་ནས་ཨ་ནི་འགྱིག་བྱི་རིལ་ནང་བཞིན་ཕར་ནར་ཡོང་ཡ། ནེམ་ནུར་ཟེར་གི་འདུག་བ། མར་མནན་ན་ནེམ་འགྲོ་ཡ། དཔེར་ན་བག་ལེབ་དང་དེ་འདྲའི་བཟོ་ཡ་གི་གྲོ་ཞིབ་བརྫིས་བཞག་དེ་ཚོ་ལ་མཛུབ་བཙུགས་པ་ཡིན་ན་མར་མནན་པ་ཡིན་ན་མར་ནེམ་འགྲོ་གི་རེད་བ། ཨ་ནི་ཕར་འཐེན་ན་ནར་ཡོང་གི་རེད་བ། འོ་དེ་ལ་ནེམ་ནུར་ཟེར་གི་ཡོད་རེད། ཐག་པ་ཟེར་ཡ་དེ་ལ་དེ་འདྲ་ཡོད་མ་རེད་ཟེར། སྤྱིར་བཏང་གི་སྤུ་གི་རིགས་དེ་ཚོ་ཁ་ཁ་བཞག་བཞག་པ་ཡིན་ན་མར་མནན་ཡོང་ཡིན་ན་ནེམ་འགྲོ་གི་རེད། ད་ཐག་པ་ཟེར་ཡ་དེ་ཞེ་པོ་མཁྲེགས་པོ་འགྲེང་དགོས་ཀྱི་རེད་བ། འགྲེང་བཞག་པ་ཡིན་ཙང་དེ་ཁོ་རྡོ་ནང་བཞིན་བྱས་མར་མནན་ན་ཡང་ནེམ་འགྲོ་ཡ་གང་ཡང་ཡོད་མ་རེད། ཨ་ནི་ཕར་འཐེན་པ་ཡིན་ན་ཡང་ཁོ་མ་ཆད་ན་མ་ཆད་པ་རེད་མ་གཏོགས་གཅིག་ཆད་པ་ཡིན་ན་ཐག་ར་དྲ་ཆད་འགྲོ་གི་རེད་མ་གཏོགས་ཀྱི་ཨ་ནི་འགྱིག་བྱི་རིལ་ནང་བཞིན་ནར་ཡ་ཡོད་མ་རེད་བ། བྱས་ཙང་ནར་ཡ་ཡོད་པ་དེ་ཨ་ནི་ཐག་མི་ཆོད་པ་བློ་རྩེ་གཉིས་བྱེད་པ་དེ་ལ་ནེམ་ནུར་ཟེར། དེ་གི་ལྡོག་ཕྱོགས་ཐག་ར་དྲ་ཆད་འགྲོ་མཁན་དེ་ལ་ཨ་ནི་ཁོ་ཐག་པ་ཟེར་ཡ་དེ་ཨ་ནི་ཚིག་དང་སེམས་ལ་ཡ་སྦྱར་ནས་ཨ་ནི་ཚིག་ཐག་ཆོད་པོ་དང་སེམས་ཐག་ཆོད་པོ་ཟེར་ནས་ཐག་པ་གི་སྒྲ་དེ་ཡོང་དགོས་གི། དེ་ནས་ཡོང་དགོས་ཟེར་ན་མི་འདུག་གང་ལྟར་དེ་འདྲའི་བྱས་ནས་ཐ་སྙད་དེ་བྱུང་བསྡད་ཡོད་རེད་བ། ད་དུང་ཐག་པ་ལས་ཀྱང་ཨ་ནི་ཁ་གསལ་ཡ་འདྲ་བ་ལབ་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་རྡོ་རེད། ཨ་ནི་ཁ་ཤས་ཀྱིས་ལབ་ཀྱི་འདུག་སེམས་ཐག་སྒོར་མོའི་རྡོ་ཡིན། ང་ཚོ་ད་ལྟ་རྩོམ་དེ་ཚོ་མང་པོ་ནང་ལོགས་ལ་གོར་མ་ཆག་ཟེར་ཡ་ཡོད་རེད་བ། དེ་ཚོ་དང་འབྲེལ་བ་ཆེན་པོ་ཡོད། གོར་མ་ཆག་ཟེར་ཡ་དེ་ཡང་ཨ་ནི་གོར་མོ་ཟེར་ཡ་དེ་རྡོ་གི་མིང་རེད། གནའ་སྔ་མོ། གོར་མོ་རྡོ། དོག་མོ་ས། ཨ་སྔོན་གནམ། ཁྲ་ཡག་རྫ། ཀ་ཡག་གངས། དེ་འདྲ་ཟེར་ནས་ལབ་ཀྱི་ཡོད་རེད་བ། བྱས་ཙང་གོར་མ་ཆག་ཟེར་ཡ་དེ་རྡོ་ཆག་པ་ནང་བཞིན་ཡིན་ཟེར་གྱི་ཡོད་རེད། རྡོ་དེ་ཆག་པ་ཡིན་ན་ ཅིག་ཕར་ནར་འགྲོ་ཡ་དང་ནེམ་འགྲོ་ཡ་དེ་འདྲ་གང་ཡང་ཡོད་མ་རེད་བ། བྱས་ཙང་དེ་ལ་དཔེ་རྒྱག་དགོས་རེད། ངས་གང་བཤད་པའམ་ཡང་ན་གང་བསམ་པ་དེ་རྡོ་ཆག་པ་ནང་བཞིན་ད་ག་རང་ཁ་གསལ་པོ་ཡིན། ཐག་ཆོད་པོ་ཡིན། ཁ་གསལ་པོ་ཡིན། མ་གཏོགས་ཀྱི་ཅིག་བཙན་ཉེས་དེ་འདྲ་རྩ་ནས་མེད། ཐེ་ཚོམ་དང་དེ་འདྲ་རྩ་ནས་མེད་ཟེར་ཡག་གི་དོན་དག་ལ་ཨ་ནི་གོར་མ་ཆག་ཟེར་ཡག་དང་། ཨ་ནི་ཚིག་ཐག་ཆོད་པོ་ཟེར་ཐག་པ་ལ་དཔེ་བརྒྱབ་ནས་འོ་འདུག་སེ་བྱས་ནས་ཡོང་གི་ཡོད་རེད་བ། ད་དེ་ཚོ་དེ་ཡང་ད་ལྟ་བོད་ཀྱི་བརྡ་སྤྲོད་རྙིང་པ་ལི་ཤི་གུར་ཁང་དང་ཕྱེ་མ་ལེབ་ཤོག་ལེབ་ལ་སོགས་པ་དེ་ཚོ་ནང་ལོགས་ནས་མར་ཡོང་གི་ཡོད་རེད་མ་གཏོགས་ཡང་ངས་བཟོས་བཞག་པ་དེ་འདྲ་མ་རེད་ད། ཡང་སྤྱིར་བཏང་གི་ཆ་ནས་དེ་འདྲ་རེད་འདུག་དང་མི་འདུག་སོ་སོས་བསམ་བློ་བཏང་བ་ཡིན་ན་ཐ་སྙད་དེ་ཚོའི་གོ་དོན་ཧ་གོ་གི་རེད་བ། དེ་ཡིན་དུས་གང་ལྟར་ཚིག་ཐག་ཟེར་ལབ་ཚར་དུས་ཨ་ནི་མཐོན་པོ་ཟེར་དེ་ལབ་པ་ཡིན་ན། ཨ་ནི་དེ་བོད་ཀྱི་ཐ་སྙད་ཀྱི་འགྲོ་སྟངས་ཧ་མ་གོ་བ་འོ་འདུག་སེ་ཆགས་ཀྱི་ཡོད་རེད། དེ་ནས་གཉིས་པ་དེ་ངས་འདི་ནང་བྲིས་ཡ་དེ་ཚར་གྱི་ཐུག་པ་ཡིན་ཟེར་ཡ་དེ་དཔེ་མཚོན་དེ་ཡིན། དེ་ཡིན་དུས་གཙོ་བོ་དེ་ང་ཚོ་ཚར་ཟེར་ཡ་དེ་གི་གོ་དོན་དེ་ཧ་མ་གོ་བ་བྱས་ནས། ངས་མི་དེ་དང་ཚར་གཅིག་ཐུག་པ་ཡིན་ཟེར་བ་འདྲ་བོ་དང་། ང་ཚར་གཅིག་ཕྱིན་པ་ཡིན་ཟེར་བ་འདྲ་བོ་དང་། ཚར་གཅིག་མཐོང་སོང་ཟེར་བ་འདྲ་བོ་དང་། ཚར་གཅིག་ཟས་པ་ཡིན། ཚར་གཅིག་འཐུང་བ་ཡིན་ཟེར་བ་འདྲ་བོ་དང་། ཚར་དེ་གང་བྱུང་མང་བྱུང་ཡང་བེད་སྤྱོད་བཏང་བསྡད་དེ་འདྲའི་མང་པོ་མཐོང་ཡི་འདུག་དེ་ཡིན་དུས་ད་ལྟ་ངས་གོང་དུ་ཞུས་པ་དེ་ཚོ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། དངོས་གནས་ཀྱི་གནས་ལུགས་ཚད་ལས་འདས་སྦ་གོ་ཤ་ལས་གྱུར། བོད་ཀྱི་སྲོལ་རྒྱུན་དང་མཐུན་པ་དེ་འདྲས་ཀྱི་ལབ་དགོས་ཡོད་པ་ཡིན་ན། ཨ་ནི་ཐེངས་གཅིག་ཐུག་པ་ཡིན། ཐེངས་གཅིག་ཟས་པ་ཡིན། ཐེངས་གཅིག་སོང་བ་ཡིན། ཐེངས་གཅིག་མཐོང་སོང་ཟེར་འདྲ་བོ། དེ་ཡང་ཐེངས་གཅིག་མ་གཏོགས་ཨ་ནི་གཉིས་པ་ཅིག་མཐོང་མེད་པ་ཡིན་ན་ག་ཅག་གིས་གཅིག་གིས་གཅིག་བྲིས་ན་འགྲིག་ཡོད་རེད། ཨ་ནི་དེ་མ་ཡིན་པ་སྤྱིར་བཏང་གི་ཡིན་ན་ཐེངས་ཤིག་ཐེངས་ཟེར་དེ་གི་རྗེས་འཇུག་ཡང་འཇུག་ས་ཡོད་པ་ཡིན་ཙང་ཨ་ནི་ཤིག་ཐུག་པ་རེད་བ། ཤིག་ཟེར་བྲིས་པ་ཡིན་ན། ཐེངས་ཤིག་ངས་དེ་འདྲ་དེ་འདྲ་ལབ་པ་ཡིན། ཐེངས་ཤིག་ངས་དེ་འདྲ་ཟེར་ལབ་པ་ཡིན་ན། ཨ་ནི་དེ་ཐེངས་མ་གཅིག་དང་གཉིས་ཀྱི་ངེས་བཟུང་ཟེར་སྐད་ཡོད་མ་རེད། གང་ཡང་ཡིན་ཆོག་གི་རེད། ཁོ་སྔོན་མ་ཡང་ཐུག་ཡོད་ཆོག་གི་རེད། རྗེས་ལ་ཡང་ཐུག་ཡོད་ཆོག་གི་རེད། ཨ་ནི་ཁོ་ཐུག་པའི་གནས་སྐབས་གཅིག་ལ་ཟེར་ཡ་གོ་དོན། དེ་ཡིན་དུས་ད་གཅིག་དང་ཤིག་གི་ཁྱད་པར་དེ་ད་ལྟ་ཞུ་མི་དགོས་པ་བྱས་ནས། གཙོ་བོ་ཚར་ཟེར་ཡ་དེ་གི་གོ་དོན་དེ་མང་པོ་ཅིག་གིས་དགོངས་པ་བཞེས་ཀྱི་ཡོད་ས་མ་རེད་བསམ་གྱི་འདུག་ཚར་གཅིག་དང་གཉིས་ཀྱི་ཐ་སྙད་མང་ཤོས་དེ་གསུང་རབ་ཀྱི་ནང་ལོགས་ལ་ཡོང་གི་ཡོད་རེད། དེ་ཡང་གཙོ་བོ་དེ་རྟེན་འབྲེལ་ཡན་ལག་12ཀྱི་ཁ་ཐུག་དེར་ཡོང་གི་རེད། རྟེན་འབྲེལ་ཚར་གཅིག་རེད། རྟེན་འབྲེལ་ཚར་གཉིས་རེད་ཟེར། རྟེན་འབྲེལ་ཡན་ལག་12པོ་གང་རུང་གི་ཚུར་འཁྱེར་ཡོང་ནས། ཨ་ནི་དེ་རྟེན་འབྲེལ་ཚར་གཅིག་དང་གཉིས་ཀྱི་སྐད་ཆ་དེ་བཤད་ཀྱི་ཡོད་རེད། དེ་ག་ནང་བཞིན་ང་ཚོ་དམངས་ཁྲོད་ལ་ཚུར་ཡོང་བ་ཡིན་ན། ཚར་ཟེར་ཡ་དེ་སྤྱིར་བཏང་གི་མིང་ཚིག་གི་ཐོག་ནས་ལུག་ཆུང་གི་ཚ་རུ་ཟེར་གྱི་ཡོད་རེད་བ། ལུག་གི་ཕྲུ་གུ་ཆུང་ཆུང་ལོ་1 ལང་མ་ལང་དེ་གི་པགས་རུ་དེ་ལ་ལུ་གུ་ཟེར་གི་རེད་བ། ལུ་གུ་གི་པགས་པ་དེ་ལ་ཚ་རུ་ཟེར་གི་རེད། འོ་དེ་དང་འབྲེལ་ནས་ཨ་ནི་ཚ་རྒྱ་དང་ཚ་གོས་དང་ཚ་རུ་མང་པོ་ཡོང་གི་རེད། ད་དེ་མ་ཡིན་པ་གཅིག་ལ་ཚར་གཅིག་མི་གཅིག་ཟེར་ཡ་དེ་འདི་རེད། མགོ་ནས་མཇུག་བར་དུ་མ་བར་རིམ་མཐར་ཆགས་སུ་ཡོད་བསྡད་མཁན། དེ་འདྲའི་གཅིག་ལ་ཨ་ནི་ཚར་ཟེར་གྱི་ཡོད་རེད། དེབ་ཚར་གཅིག་ཀློག་པ་ཡིན་ཟེར་ན། དེབ་དེར་ཤོག་གྲངས་ག་ཚོད་ཡོད་མེད་ལ་མ་ལྟོས་པར་མགོ་ནས་རྒྱབ་ཀློག་དགོས་ཀྱི་ཡོད་རེད། དེ་ཚར་གཅིག་ཟེར་ཏེ། ཐེངས་ཚར་གཅིག་ཟེར་ན་ཐེངས་བདུན་གཅིག་དགོས་ཀྱི་ཡོད་རེད། བདུན་མེད་ན་དེ་ཐེངས་ཚར་གཅིག་ཆགས་ཀྱི་ཡོད་མ་རེད། འབུམ་ཚར་གཅིག་ཟེར་ན་པོ་ཏི་12རེད་བ། པོ་ཏི་12མེད་ན་ཁྱོད་འབུམ་ཚར་གཅིག་ཡོད་མ་རེད། ངས་ཡིག་བརྒྱ་ཚར་གཅིག་འདོན་པ་ཡིན། ཡིག་བརྒྱ་ཚར་གཅིག་ཟེར་དུས་ཧ་ཧི་ཧུ་ང་ཆ་ཚང་རྫོགས་པའི་གང་ལྟར་མགོ་ནས་མཇུག་བར་དུ་ལ་འདོན་པ་དེ་ལ་ཡིག་བརྒྱ་ཚར་གཅིག་ཟེར། དེ་འདོན་མེད་པ་ཡིན་ན། ཧ་ཧི་ཧུ་ང་རྫོགས་མེད་པ་ཡིན་ན་དེ་ཡིག་བརྒྱ་ཚར་གཅིག་ཆགས་ཀྱི་ཡོད་མ་རེད། དེ་ག་ནང་བཞིན་སྒྲོལ་མ་ཚར་ཟེར་ཡོང་དུས་ཨོཾ་རྗེ་བཙུན་མ་ཎི་བྱས་ནས་མ་ཎི་ཕྱག་འཚལ་བ་21གི་བར་དུ་ཆ་ཚང་གཅིག་ལ་ནི་སྒྲོལ་མ་ཚར་གཅིག་ཟེར་བ། གསུང་རབ་ཁ་ཤས་ཀྱི་ནང་ལོགས་ལ་རླུང་བུམ་པ་གཅིག་ཚར་གཅིག་སྒོམ་ཟེར་དེ་འདྲ་ཡོད་རེད། དེ་ག་རེ་ཟེར་ན་ཁོ་རང་ཡང་རླུང་བུམ་པ་གཅིག་སྒོམ་ཡོང་དུས་དེ་ལ་བརྒྱུད་རིམ་མང་པོ་ཡོད་རེད། དང་པོ་འགོ་བཙུགས་ས་ནས་བར་དུ་ནས་བརྒྱུད་རིམ་མང་པོ་ཅིག་གི་མཐར་མཇུག་སྒྲིལ་ཡག་གི་བར་ལ་མ་འདྲ་མ་འདྲ་བ་མང་པོ་ཅིག་ཡོད་ཡིན་ཙང་། དེ་འདྲ་ཆ་ཚང་ཕྱིན་པ་ཅིག་ལ་ནི་ཚར་གཅིག་ཟེར། དེ་ལྟར་ཚར་གཅིག་ཟེར་ཡ་དེ་དོས་གཅིག་གི་དོན་དག་རེད་མ་གཏོགས་པའི། ངས་ཚར་གཅིག་མཐོང་སོང་ཟེར་ཡ་འདྲ་བོ། ང་ཚར་གཅིག་ཐུག་པ་ཡིན་ཟེར་ཡ་འདྲ་བོ། ཚར་གཅིག་མཐོང་བ་ཡིན་ཟེར་ཡ་འདྲ་བོ། དེ་ཚོ་ལ་ཚར་ཟེར་ཡ་གི་ཐ་སྙད་དེ་འཇུག་གི་ཡོད། དེ་ལྟར་དེ་ཡིན་དུས་མགོ་ནས་མཇུག་གི་བར་དུ་ལ་བརྒྱུད་རིམ་ཆ་ཚང་ཡོད་མཁན་གྱི་དངོས་པོ་ཅིག་བེད་སྤྱོད་བཏང་བ་ལ་ ཨ་ནི་ཚར་གི་སྐད་ཆ་དེ་ཡོང་གི་རེད་མ་གཏོགས་པས། ཨ་ནི་དེ་ག་ཙམ་ཅིག་གི་མི་གཅིག་ལ་ཐེངས་མ་གཅིག་ཐུག་ཡ་དེར་ང་ཚར་གཅིག་ཐུག་པ་ཡིན་ཟེར་ཡ་དེ་ང་ཚོ་བོད་ཀྱི་ཡང་བརྡ་སྤྲོད་དང་ཏག་ཏག་ཐུག་ཡོད་མ་རེད། དེ་འདྲ་ཡིན་ན་ཨ་ནི་ཐེངས་གཅིག་ཐུག་པ་ཡང་ན་ཐེངས་ཤིག་ཐུག་པ་ཡིན་ཟེར་བ། འོ་འདུག་སེ་བེད་སྤྱོད་བཏང་དགོས་རེད། དེ་ནས་ཐེངས་གཅིག་ཐུག་པ་ཡིན་ཟེར་ཡ་གི་ཐེངས་ཟེར་ཡ་གི་ཐ་སྙད་དེ་ཡང་སྤྱིར་བཏང་གི་ཆ་ནས་འཇུག་ཡུལ་མང་པོ་ཞེ་དྲག་རེད། སྐབས་ཐོབ་ཀྱི་གང་ཡང་རུང་བ་ལ་འཇུག་བསྡད་ཡ་ཅིག་ངས་ཡི་གེ་དེ་གྲོགས་པོ་ལ་ཐེངས་པར་གྱིས་ཤིག་ཟེར་ཡ་དེ་འདྲ་ཡོད་རེད། དེ་ཡིན་དུས་འཕྲོད་པར་གྱིས་ཤིག་ཟེར་ཡ་གི་དོན་དག་རེད་ཆགས་ཀྱི་ཡོད་རེད་བ། དེ་ནས་གཞི་འཐེན་ཤིག་ཟེར་ཡ་དེ་འདྲ་ཡོད་རེད། ཨ་ནི་གཞི་བཏིང་བ་ཟེར་ཡ་ཅིག་ཡོད་རེད་བ། རྨང་གཞི་བཏིང་ཡ་འོ་དེ་གི་འབྲས་བུའི་བྱ་ཚིག་བཟོ་འདྲ་བ་བྱས་ནས་བེད་སྤྱོད་བཏང་རྒྱུ་བ་དེ་འདྲ། ཨ་ནི་ཞུ་དག་ཐེངས་པར་ཟེར་ཡ་ཡི་གེ་ཞུ་དག་ཐེངས་པར་ཟེར་ཡ་དེ་འདྲ། དེ་འདྲའི་སྐབས་ཐོག་གོ་བ་མང་པོ་ཞེ་དྲག་ཡོད་རེད། ཡིན་ན་ཡང་ཐེངས་གཅིག་དང་ཐེངས་གཉིས་ཐེངས་གསུམ་ཟེར་ཡ་མང་པོ་ཅིག་ཨ་ནི་དུས་ཚོད་དང་འབྲེལ་ནས་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་བོད་ཀྱི་སྤྱིར་བཏང་གི་ཆ་ནས་བཤད་པ་ཡིན་ན་ངས་ཐེངས་གཅིག་ཐུག་སོང་། ཐེངས་གཉིས་ཐུག་སོང་། ཐེངས་མ་གསུམ་ཐུག་པ་ཡིན། འོ་དེ་ལས་ཐེངས་ཟེར་ལབ་ཀྱི་རེད་མ་གཏོགས་ཀྱི་ཨ་ནི་ཚར་ཟེར་ལབ་ཀྱི་མ་རེད། ད་གལ་སྲིད་ཁྱོད་རང་གི་མཐོང་བ་དང་ཐོས་པ་དེ་ཚོ་ལ་ཡང་བརྒྱུད་རིམ་འདྲ་མང་པོ་ཅིག་མར་ཆ་ཚང་སྒྲོན་མ་འདྲ་བོ་ཅིག་ཚར་གཅིག་ནས་ཨོ་རྗེ་བཙུན་མ་ནས་21གི་བར་དུ་འགྲོ་དགོས་རེད་ཟེར་ཡིན་པ་དེ་འདྲའི་འདྲ་བོ་གི་བརྒྱུད་རིམ་འདྲ་བོ་ཅིག་ཡོངས་གྲགས་དང་དེ་འདྲ་གི་ཐོག་ནས་ཡོད་བསྡད་མཁན་ཅིག་ཡིན་ན་གནས་ཚུལ་ཁ་ཁ་རེད་མ་གཏོགས་སྤྱིར་བཏང་གི་ངས་ཚར་གཅིག་མཐོང་སོང་ཟེར་ཡ་འདྲ་བོ་དང་ཚར་གཅིག་ཐུག་པ་ཡིན་ཚར་གཅིག་ཟོས་པ་ཡིན་ཟེར་ཡ་འོ་དེའི་སྐད་ཆ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་རིང་ད་དེ་འདྲའི་འདྲ་བོ་ཅིག་འདྲི་བ་བྱེད་ཀྱི་ན། ཡོག་ལས་འབྲེལ་ཡོད་དེ་འདྲའི་ཡང་ཁ་ཤས་ཁ་ཤས་ཡོང་གི་འདུག་དེ་ཚོ་སྐབས་ཐོབ་ཀྱི་ཞུ་ཆོག་ཅེས།